ག་རེ་ཟེར་དགོས་རེད། གོ་བ་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གོ་ཚུལ་མི་འདྲ་མང་པོ་ཡོང་བས་སོང་ན་རྗེ་རིན་པོ་ཆེ་དམིགས་སུ་བཀར་བྱས་ནས་ཁོ་མར་ཚིག་འགྲེལ་ཞིབ་ཚགས་པོ་ཅིག་གནང་ཡོང་གི་འདུག་བ། འོ་དེ་གི་སྡེ་ཚན་གཅིག་ཡོང་གི་འདུག་བ། འདུག་སེ་བྱས། དེ་ནས། ཅུང་ཟད་ཅིག་ནི་རྫུན་ཡང་མ་རིག་པ་དང་ལྡན་པ་རྣམས་ལ་སྣང་ལ། སྔོན་པོ་ལ་སོགས་པའི་གཟུགས་དང་སེམས་དང་ཚོར་བ་ལ་སོགས་པ་ག་ཅུང་ཟད་ཅིག་ནི་བདེན་པར་སྣང་སྟེ། ཆོས་རྣམས་ཀྱི་ཡིན་ལུགས་ཀྱི་རང་བཞིན་ནི། མ་རིག་པ་དང་ལྡན་པ་རྣམས་རྣམ་པ་ཐམས་ཅད་དུ་མི་སྣང་ངོ་། ད་དེ་ཡང་ངོ་བོ་ལ་མ་ཚིག་འགྲེལ་བཅུ་ཡིན་གྱི་འདུག་དེ་ཡི་ཕྱིར་རང་བཞིན་དེ་དང་། གང་ཞིག་ཀུན་རྫོབ་ཏུ་ཡང་རྫུན་པ་ནི་ཀུན་རྫོབ་ཀྱི་བདེན་པ་མ་ཡིན་ནོ་གསུང་ཡག་གི་གཟུགས་བརྙན་ཀུན་རྫོབ་བདེན་པ་མ་ཡིན་གསུངས་པ་དང་། དེ་ཚིག་གི་ད་འོག་ལ་མ་ཚིག་འགྲེལ་བཅུ་ཡིན་གྱི་འདུག་ཞེས་གསུངས་པའི་དོན་བཤད་ན། ཅུང་ཟད་ཅེས་པ་ནི་ད་ལྟ་གི་ང་ཚོ་རྟེན་འབྱུང་གཟུགས་བརྙན་དང་སྒྲ་བྱས་ལ་སོགས་པ་ཅུང་ཟད་ཅིག་ནི་རྫུན་ཡང་ཟེར་རེད། ཏོག་ཙམ་ཅིག་རྫུན་པ་རེད་ཟེར་མཁན་འདྲ་ཅིག་འདུག་ཅུང་ཟད་ལབ་དུས་ཏོག་ཙམ་ཅིག་ལབ་མཁན་འདྲ་ཅིག་རེད་བ། དེ་ཡང་འགྱུར་དག་མ་དག་དེ་ནི་ཅིག་འགྱུར་ལེགས་མ་ལེགས་དོན་ཁྱད་པར་ཤེས་ཀྱི་འདུག་ད་ལྟ་ན་ནང་ག་ཟེར་བ་རེད། དཔག་བསམ་གྱི་འགྱུར་ནང་ལ་ཅུང་ཟད་ཅིག་ནི་རྫུན་ཡང་ཟེར་ཚིག་དེ་ཡོད་པ་བྱས། ད་ནང་ཚུལ་གྱི་འགྱུར་ནང་ལ་ཡང་འགའ་ཞིག་ཏུ་བསྒྱུར་བ་ལྟར་བདེའོ་གསུངས་འདུག་འགྱུར་བདེ་བ་བྱས་ན་ནང་ཚུལ་གྱི་འགྱུར་བདེ་བ་བྱེད་ཀྱི་འདུག་གཟུགས་བརྙན་སོགས་རྫུན་ཡང་སྣང་བ་ནི་རྫུན་པར་སྣང་བ་ཡིན་ལ། དེ་ནི་གཞན་རྐྱེན་དུ་སྣང་བ་དང་དེའི་སྟོང་པ་གཉིས་ཚོགས་པའི་གི་རྫུན་པ་ཡིན་པས་སྣང་སྟོང་གཉིས་ཚོགས་བྱུང་བ་འོ་ན་དུ་ཡིན་པས། དེ་ཡི་བདེན་སྟོང་ནི་གཞན་རྐྱེན་དང་ལྡན་པའི་སྟོང་པ་རེད་མ་གཏོགས་གནས་ལུགས་ཀྱི་བདེན་པར་གྲུབ་པའི་གི་སྟོང་བའི་བདེན་སྟོང་ནི་ག་ཟེར་དགོས་སྟོང་པ་དེ་མ་རེད་བ། བྱས་ན་དེ་ཡང་བྱ་བ་ཤེས་དགོས། གཞན་རྐྱེན་དང་ལྡན་པའི་སྟོང་པ་ཡིན་གྱི་གཟུགས་བརྙན་རང་གི་མཚན་ཉིད་ཀྱིས་གྲུབ་པའི་བདེན་སྟོང་གི་དོན་མ་རེད། བྱས་རྒྱུ་མཚན་དེ་ཡི་ཕྱིར་ན་གཟུགས་བརྙན་གཞན་རྐྱེན་གྱིས་སྟོང་པར་སྣང་སྟོང་སྒྱུ་མ་དག་པ་དེ། སོ་སོ་སྐྱེ་བོ་རང་ག་གིས་ཡང་རྟོགས་ཀྱི་ཡོད་རེད། བྱས་ན་རྒན་པོ་བདག་ཅག་གིས་རྟོགས་ཐུབ་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་། འོ་དེ་ཡི་ཕྱིར་གཟུགས་བརྙན་གཞན་རྐྱེན་གྱིས་སྟོང་པར་གྲུབ་ཀྱང་། གཟུགས་བརྙན་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ཀུན་རྫོབ་ཀྱི་ངོར་བདེན་པ་ཡིན་པ་ལ་ནི་འགལ་བ་ཅི་ཡང་མེད་པས། དངོས་པོ་ཡིན་པས་ཀུན་རྫོབ་ཀྱི་བདེན་པ་ཡིན་ནོ། བྱས་ན་གཟུགས་བརྙན་གཞན་རྐྱེན་གྱིས་གྲུབ་པའི་སྟོང་པའི་སྣང་སྟོང་སྒྱུ་མ་དག་པ་དེ་སོ་སྐྱེ་རང་ག་ཡང་གྲུབ་ཀྱི་རེད། དེའི་ངོ་ལ་ཁོ་བདེན་པ་མ་རེད། རེད་དེ་ཡིན་ན་ཡང་སྤྱིར་བཏང་ཀུན་རྫོབ་བདེན་པ་མ་རེད་ཟེར་གྱི་ཡོད་རེད་པས་ཟེར་ན། གཟུགས་བརྙན་རང་གི་མཚན་ཉིད་གྲུབ་པར་འཛིན་པའི་ཀུན་རྫོབ་བདེན་འཛིན་དེའི་ངོ་ལ་ཡང་གཏི་མུག་བདེན་འཛིན་དེའི་ངོ་ལ་བདེན་པ་རེད། འགལ་བ་གང་ཡང་ཡོད་མ་རེད་ཟེར་ན། བྱས་ན་རྒྱུ་མཚན་ག་རེ་ཟེར་དངོས་པོ་ཡིན་ན་ཀུན་རྫོབ་བདེན་པ་ཡིན་པ་ཆགས་ཀྱི་རེད་ཟེར་ན། དེ་ཡིན་སོང་ཙང་དེའི་ངོ་ལ་བདེན་པ་ག་རེ་ཟེར་དགོས་རེད། བདེན་པ་ཡིན་ཀྱང་ཡིན་ན་ཡང་ད་ལྟ་གཟུགས་བརྙན་གཞན་རྐྱེན་གྱིས་སྟོང་པའི་སྣང་སྟོང་སྒྱུ་མ་ལྟ་བུ་ཁོ་གྲུབ་བསྡད་ཡིན་སོང་ཙང་ཁོ་རྫུན་པ་གྲུབ་ཚར་བ། བྱས་ན་དེ་རྫུན་པ་ཡིན་ན་ཡང་གཏི་མུག་བདེན་འཛིན་ངོ་ལ་བདེན་པ་དང་འགལ་བ་གང་ཡང་ཡོད་མ་རེད། གཏི་མུག་བདེན་འཛིན་ངོ་ལ་མདོར་བསྡུ་ན་བདེན་འཛིན་གྱི་ཆོས་མེད་པ་རྟོགས་ཡོད་མ་རེད། སོ་སོ་སྐྱེ་བོ་རང་ག་བ་དེའི་ངོ་ལ་བདེན་འཛིན་ངོ་ལ་ཁོ་བདེན་པ་རེད་དེ་ཡོད་རེད། བྱས་དེ་འདྲ་ཡིན་སོང་ཙང་དེས་ན་གཟུགས་བརྙན་ཀུན་རྫོབ་ཀྱི་བདེན་པ་མིན་གསུངས་པ་དེ་འོ་ད་གིན་ང་ཚོ་གཟུགས་བརྙན་གཞན་རྐྱེན་གྱིས་སྣང་བ་ལྟར་གྲུབ་པའི་སྟོང་ཉིད་ཀྱི་སྣང་ན་ཡང་སྣང་བ་ལྟར་གྲུབ་པའི་སྟོང་པ་སྣང་སྟོང་སྒྱུ་མ་ལྟ་བུ་གྲུབ་མཁན་གྱི་སོ་སྐྱེ་རང་ག་བ་བདག་ལ་བྱུང་བ་དེ་ཚིག་གི་ངོ་ལ་ཡང་ཁོ་ག་ཟེར་དགོས་རེད། རྫུན་པ་རགས་པ་ཅིག་གྲུབ་བསྡད་ཡོད་སོང་ཙང་དེའི་ངོ་ལ་བདེན་པ་མ་ཡིན་གསུང་གི་ཡོད་རེད་མ། སྤྱིར་བཏང་ཀུན་རྫོབ་བདེན་པ་མ་ཡིན་གསུང་གི་ཡོད་མ་རེད་ཟེར། དེས་ན་གཟུགས་བརྙན་ཀུན་རྫོབ་ཀྱི་བདེན་པ་མིན་པར་གསུངས་པ་ནི། བདག་ལ་བྱུང་བའི་འཇིག་རྟེན་གྱི་ཀུན་རྫོབ་ཀྱི་ངོར་གཞན་རྐྱེན་གྱི་གཟུགས་བརྙན་ལྟ་བུ་དེ་གཞན་རྐྱེན་ཡིན་པ་དེ་རྫུན་པས་ཟེར། རྫུན་པས་ཟེར་ན་གཞན་རྐྱེན་མ་ཡིན་པ་རྟོགས་བསྡད་ཡོད་རེད་བ། དེ་ལ་ལྟོས་པའི་ཀུན་རྫོབ་ཀྱི་བདེན་པ་མིན་པ་ལ་དགོངས་ཀྱི། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་གསུངས་ཞེས་པའི་ཀུན་རྫོབ་བདེན་པ་མ་ཡིན་གསུང་གི་ཡོད་རེད་ཟེར་ན་དེ་མ་རེད། དེ་ལྟ་ཅི་འགྱུར་བ་རང་འགྲེལ་གྱི་ཚིག་དེ། འོ་ཞེས་བཤད་པའི་ཀུན་རྫོབ་ཀྱི་བདེན་པ་མི་བརྗོད་པ་ག་ལ་ཡིན། འོ་ན་འདུག་དེ་ལྟར་མ་ཡིན་པའི་ཀུན་རྫོབ་ཏུ་བདེན་པར། ཀུན་རྫོབ་ཏུ་བདེན་པར་མེད་ན་ཟེར་ན་ཀུན་རྫོབ་བདེན་པ་ཡིན་པ་འགལ་ན། ཀུན་རྫོབ་ག་ཟེར་བ། དེ་ལྟར་མ་ཡིན་པའི་ཀུན་རྫོབ་ཏུ་བདེན་པར་མེད་ན་ཀུན་རྫོབ་བདེན་པ་ཡིན་པ་འགལ་ན་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་ཡང་མེད་པར་གསུངས་པ་དང་། བདེན་གྲུབ་འགག་པ་དང་། ཅེས་བདེན་མེད་གྲུབ་པ་ཐམས་ཅད་ཐ་སྙད་དུ་བྱས་པའི་རྣམ་གཞག་ཐམས་ཅད་དང་འགལ་བར་འགྱུར་རོ། ཅེས་ད་ཀུན་རྫོབ་བདེན་པ་མ་ཡིན་ལབ་ན་འགྲིག་གི་མ་རེད། དེའི་ཕྱིར་གཟུགས་བརྙན་སོགས་འཇིག་རྟེན་པའི་ཤེས་པ་རང་ག་བས་ཀྱང་འཁྲུལ་བར་བྱེད་པའི་ཡུལ་རྣམས་ཀུན་རྫོབ་ཀྱི་བདེན་པ་མིན་གྱི་ཀུན་རྫོབ་ཙམ་མོ་ཞེས་ཟེར་བ་ནི། བདེན་གཉིས་ཀྱི་གྲངས་ངེས་དང་། འཇིག་རྟེན་པ་ལ་ལྟོས་པའི་གི་བདེན་རྫུན་དང་། དབུ་མ་པའི་གི་འཇུག་པའི་བདེན་རྫུན་ལ་གོ་བ་མ་ཆགས་པའི་རྟགས་སུ་སྣང་ངོ་། དེ་རྗེས། ད་ཡང་འགྱུར་བ་རང་འགྲེལ་གྱི་ཚིག་འདི་གཅིག་རེད། རང་བཞིན་ནི་མ་རིག་པ་ལྡན་པ་རྣམ་པ་ཐམས་ཅད་དུ་མི་སྣང་ངོ་། རང་བཞིན་ཟེར་དུས་གནས་ལུགས་ཟེར་གྱི་རེད། གནས་ལུགས། ཡང་དག་པའི་གནས་ལུགས་དེ་མ་རིག་པ་ལྡན་པ་རྣམ་པ་ཐམས་ཅད་དུ་མི་སྣང་ངོ་ཟེར་དུས་ག་ལ་ཡ། མ་རིག་པས་བསླད་པའི་ཤེས་པ་ཡིན་ན། ད་མ་རིག་པ་དང་མ་རིག་བག་ཆགས་ཀྱིས་བསླད་པའི་ཤེས་པ་ཐམས་ཅད་ལ་ཡ། རང་བཞིན་གནས་ལུགས་དེ་སྟོང་ཉིད་དེ་བདེན་པ་དེ་དོན་དམ་བདེན་པ་སྣང་གི་མ་རེད། ད་ཚིག་ཟིན་གྱི་དེ་ཡོང་གི་འདུག་བ། ཅེས་དེ་ཡང་འགྲིག་གི་ཡོད་མ། ཁོ་སྟོང་ཉིད་རྟོགས་པའི་རིགས་ཤེས་རྟོག་བཅས་ལ་ཡ། སྟོང་ཉིད་སྣང་གི་ཡོད་རེད། དོན་དམ་བདེན་པ་སྣང་གི་ཡོད་རེད། རང་བཞིན་སྣང་གི་ཡོད་རེད། ཨ་ནི་འགྱུར་བ་རང་འགྲེལ་ལས་རང་བཞིན་ནི་མ་རིག་པ་ལྡན་པ་ཐམས་ཅད་དུ་མི་སྣང་ངོ་ཞེས་གསུངས། དོན་དག་ག་རེ་རེད་ཟེར་ན་ཞེས་གསུངས་པ་ཡང་། མ་རིག་པ་མ་སྤངས་པའི་འཕགས་པས་ད། མ་རིག་པ་མ་སྤངས་པའི་གི་འཕགས་པའི་ས་བདུན་པ་མན་ཆད། དེ་ཁོ་ན་ཉིད་མངོན་སུམ་གྱིས་རྟོགས་པར་བཞེད་པས་ན། མ་རིག་པས་བསླད་པའི་ཤེས་པ་ལ་དགོངས་ལ། འོ་དུ། མ་རིག་པས་བསླད་པའི་གི་ཤེས་པ་ལ་དགོངས་ལ། ཅེ་ན་མ་རིག་པའི་ཤེས་པས་བསླད་པ་ལ་རྣམ་པ་ཐམས་ཅད་དུ་མི་སྣང་གསུངས་པས། དེ་མི་སྣང་གསུངས་ཡང་ག་རེ་མི་སྣང་བ་རེད་ཟེར་ན། འཕགས་པའི་སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་དང་། སོ་སྐྱེ་ཡི་དེ་ཁོ་ན་ཉིད་ཀྱི་ལྟ་བ་ན་ཞེ་ན། ད་ས་བདུན་པ་མན་ཆད་ལབ་ནས་འགྲིག་གི་འདུག་ཁོ་རང་འཕགས་པའི་སློབ་པའི་གི་རྗེས་ཐོབ་ཀྱི་ཡེ་ཤེས་དེ་ལ་ཡ། རྗེས་ཐོབ་ཀྱི་ཡེ་ཤེས་དང་། དེ་ག་ནང་བཞིན་གྱི་ད་ས་བདུན་པ་མན་ཆད་རོ་ཁོ་མ་རིག་པ་དང་ལྡན་པ་རོ་ཁོ་མ་རིག་པ་སྤངས་ཡོད་མ་ཤེས་ན་དེ་འདྲ་ཡིན་སོང་ཙང་། ས་བདུན་པ་མན་ཆད་ཀྱི་རྗེས་ཐོབ་ཡེ་ཤེས་ན་གཅིག་སོ་སོ་སྐྱེ་བོ་གི་སྟོང་ཉིད་རྟོགས་ཚར་མཁན་གྱི་སྟོང་ཉིད་ལྟ་བ་རྒྱུད་ལ་ལྡན་པའི་སོ་སོ་སྐྱེ་བོ་རིགས་ཤེས་རྗེས་དཔག་ཡོད་རེད་བ། དེ་ཚོ་ལ་ཡ་མ་རིག་པ་དང་དེ་ཡི་བག་ཆགས་ཀྱིས་བསླད་པ་ཡིན་པས་ཟེར་ན། ས་བདུན་པ་མན་ཆད་ལ། ག་རེ་ཟེར། མཉམ་གཞག་ཟག་མེད་མ་གཏོགས་པའི་གི་ཤེས་པ་ལ་མ་རིག་པ་དང་དེ་ཡི་བག་ཆགས་ཀྱིས་བསླད་པས་ཁྱབ་རེད་ཅེ་ན། བསླད་པ་ཡིན་པས་མངོན་སུམ་དུ་མི་སྣང་ཞེ་ན། རང་བཞིན་ནི་མ་རིག་པ་ལྡན་པ་ལ་ཐམས་ཅད་ག་རེ་ཟེར། མ་རིག་པ་ལྡན་པ་ལ་ཐམས་ཅད་དུ་མི་སྣང་ངོ་གསུང་ཡ་དེ། མ་རིག་པ་དང་ལྡན་པའི་ད་ཤེས་པ་ཡིན་ནའི་འདྲ། གང་ཟག་ཡིན་ནའི་འདྲ། དེ་ལ་ཡ། འོ་སྟོང་ཉིད་རང་བཞིན་མངོན་སུམ་དུ་སྣང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་མཉམ་གཞག་ཟག་མེད་མ་རིག་པ་དང་བསླད་པ་དང་མ་རིག་པ་དེའི་བག་ཆགས་ཀྱིས་བསླད་པ་ཡིན་ན་གཉིས་སྣང་ཅན་ཡིན་པས་ཁྱབ་པ་རེད། གཉིས་སྣང་ཅན་ལ་བྱས་ན་མངོན་སུམ་གྱིས་སྣང་ཐུབ་ཀྱི་མ་རེད། སྟོང་ཉིད་མངོན་སུམ་གྱིས་སྣང་ཐུབ་ཀྱི་མ་རེད། བྱས་ན་མངོན་སུམ་དུ་མི་སྣང་ཡང་། སྤྱིར་དོན་དམ་བདེན་པ་སྣང་བར་འདོད་དགོས་སོ། བྱས་ན་རིགས་ཤེས་རྟོག་བཅས་ལ་དོན་དམ་བདེན་པ་སྣང་གི་རེད། རྗེས་ཐོབ་ཡེ་ཤེས་དོན་དམ་བདེན་པ་སྣང་གི་རེད། དོན་དམ་བདེན་པ་རྟོགས་ཀྱི་ཡོད་རེད། དེ་འདི་ཡིན་སོང་ཙང་། རང་བཞིན་ནི་མ་རིག་པ་ལྡན་པ་ཐམས་ཅད་ལ་མི་སྣང་ངོ་གསུང་ཡ་དེ། མ་རིག་པ་བསླད་པའི་ཤེས་པ་ཟེར་ན་ཡང་མི་འདུག་གཉིས་སྣང་ཅན་གྱི་ཤེས་པ་ལ་མངོན་སུམ་དུ་སྣང་གི་མ་རེད། དེ་གཅིག་བྱས། ད་ཡང་འཇུག་པ་རང་འགྲེལ་གྱི་ཚིག་གལ་ཆེ་བ་དེ་གཅིག་རེད། དེ་ལྟར་ན་རེ་ཞིག་སྲིད་པའི་ཡན་ལག་གིས་བསྡུས་པའི་ཉོན་མོངས་ཅན་གྱི་མ་རིག་པ་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་གཞག་གོ་ཞེས་གསུངས་པ་ནི་ཡང་། ད་རེ་ཞིག་སྲིད་པའི་ཡན་ལག་གིས་བསྡུས་པའི་ཉོན་མོངས་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་གཞག་ཟེར་ཚིག་ཁ་ཐུག་དོགས་གཅོད་བྱེད་ཡོང་དུས་ག་རེ་བྱེད་ཀྱི་འདུག་ཟེར་དུས། ཨ་ན། སྲིད་པའི་ཡན་ལག་གིས་བསྡུས་པའི་ཐོག་མ་མ་རིག་པ་གི་ངོ་བོར་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་སྦྱོར་བ་གཏི་མུག་བདེན་འཛིན་སྦྱོར་བ། འོ་གཏི་མུག་བདེན་འཛིན་དེ་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་གཞག་གི་རེད་ཟེར་གྱི་འདུག་ཨ་ནི་ཀུན་རྫོབ་པའི་ཆོས་རྣམས་གཏི་མུག་བདེན་འཛིན་གྱིས་བཞག་པ་ཡིན་པར་ཐལ། གཏི་མུག་ཀུན་རྫོབ་ག་ཟེར། ཀུན་རྫོབ་པའི་ཆོས་རྣམས་གཏི་མུག་བདེན་འཛིན་གྱི་ངོ་ལ་བཞག་པར་ཐལ། གཏི་མུག་བདེན་འཛིན་གྱིས་འཇོག་པར་ཐལ། གཏི་མུག་བདེན་འཛིན་གྱིས་འཇོག་སོང་ན་གཏི་མུག་བདེན་འཛིན་གྱི་རྙེད་དོན་ཡིན་པར་ཐལ། དེ་གིས་འཇོག་པའི་ཕྱིར། དེ་གིས་བཞག་པའི་ཕྱིར། དོགས་གཅོད་བྱེད་ཡོང་བར་བྱས་ན་དེ་ལ་ཡང་ད་ཡང་མ་ཤེས་བྱ་རྫས་ཡོད་འདྲ་ཞེས་གསུངས་པ་ནི། ཆོས་རྣམས་བདེན་པར་འཛིན་པའི་མ་རིག་པ་གང་ཟག་དང་ཆོས་ཀྱི་བདག་ཏུ་བདག་འཛིན་དུ་གྲགས་པ་ནི་ཞེ་ན། ཆོས་རྣམས་བདེན་པར་གྲུབ་པ་བདེན་འཛིན་མ་རིག་པ་དེ་ལ་ཡང་ཆོས་ཀྱི་བདག་ཏུ་འཛིན་པའི་མ་རིག་པ་དང་གང་ཟག་གི་བདག་ཏུ་འཛིན་པའི་མ་རིག་པ་གཉིས་ཡོད་རེད་བ། ཅེ་ན་དེ་ཡོད་པ་ཡིན་སོང་ན་དེ་འདྲའི་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གཉིས་པོ་དེས་ཡན་ལག་12ཀྱི་མ་རིག་པ་བཞི་པས་ཤེས་སྒྲིབ་ཏུ་མི་བཞེད་དོ། ཅེ་ན་ཐལ་འགྱུར་ལུགས་ལ་ཆོས་ཀྱི་བདག་འཛིན་དེ་ལ་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་བཞེད་ཀྱི་མ་རེད་བ། ཅེ་ན་གྲུབ་མཐའ་འོག་མ་དང་མི་འདྲ་བ་ཕྱིར། ཆོས་ཀྱི་བདག་འཛིན་དེ་ནི་ང་ཚོ་འོག་ལ་ཁྱད་ཆོས་བརྒྱད་ཁ་ཐོག་ལ་ཆོས་ཀྱི་བདག་འཛིན་ཉོན་སྒྲིབ་སུ་བཞེད་ཀྱི་རེད། འོ་དེ་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཟེར་གྱི་རེད་བ། ཅེ་ན་དེ་ཡིན་སོང་ཙང་ཡན་ལག་12ཀྱི་ཐོག་མ་མ་རིག་པ་བཞི་པ་ཡིན་སོང་ཙང་ཤེས་སྒྲིབ་ཏུ་བཞེད་ཀྱི་མ་རེད། མ་རིག་པ་བདེན་འཛིན་དེའི་དབང་གིས་ཀུན་རྫོབ་ཀྱི་བདེན་པ་འཇུག་ཅེས་པ་ད་ལྟ་གི་དེ་རེད། མ་རིག་པ་སྲིད་པའི་ཡན་ལག་གིས་བསྡུས་པའི་ཉོན་མོངས་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་གཞག་གོ་ཟེར་ཡ་དེ་གི་ཅེ་ན་ཀུན་རྫོབ་བདེན་པ་འཇུག་པ་ཡིན། གཏི་མུག་བདེན་འཛིན་གྱི་དབང་གིས་ཀུན་རྫོབ་ཀྱི་བདེན་པ་འཇུག་པ་ཡིན། དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བདེན་པ་ཀུན་རྫོབ་པ་གང་གི་ངོར་འཇུག་པའི་འཇུག་ཚུལ་སྟོན་པ་ཡིན་གྱི། ཀུན་རྫོབ་བདེན་པ་ཡིན་པའི་བུམ་སྣང་སོགས་བདེན་འཛིན་དེ་གིས་འཇུག་ཅེས་པ་མིན་ཏེ་ཞེ་ན། བདེན་འཛིན་དེ་ཡིས་བཞག་པ་ནི་རང་གི་ཐ་སྙད་དུ་ཡང་མི་སྲིད་པར་བཞེད་པའི་ཕྱིར་རོ་གསུངས་ཡོང་གི་འདུག་ད་ལྟ་ང་ཚོ་བྱས་ན། རེ་ཞིག་སྲིད་པའི་ཡན་ལག་གིས་བསྡུས་པའི་ཉོན་མོངས་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་གཞག་ཟེར་ཡ་དེ། བདེན་འཛིན་པ། བྱས་ན་ཀུན་རྫོབ་བདེན་པ་ཞེས་པའི་བདེན་འཛིན། ཀུན་རྫོབ་སྒྲིབ་བྱེད་ཀྱི་བློ་ཀུན་རྫོབ་པ་ཅན་དེའི་ངོ་ལ་བདེན་པ། འོ་དེ། དེ་ལ་བདེན་པ་དེ་ལ་ཡང་ཀུན་རྫོབ་བདེན་པ་གསུང་གི་ཡོད་རེད་མ་གཏོགས་གཏི་མུག་བདེན་འཛིན་དེ་གིས་འཇོག་པ་མ་རེད། བཞག་པ་མ་རེད། དེ་གསུངས་ཡོང་གི་འདུག་ཅེ་ན། བདེན་པ་ཀུན་རྫོབ་པ་གང་གི་ངོར་འཇུག་པའི་ཀུན་རྫོབ་སྟོན་པ་ཡིན་གྱི། ཀུན་རྫོབ་བདེན་པ་ཡིན་པའི་བུམ་སྣང་ལ་སོགས་པ་བདེན་འཛིན་དེ་གིས་འཇུག་ཅེས་པ་མིན་ཏེ། བདེན་འཛིན་དེ་ཡིས་བཞག་པ་ནི་རང་གི་ཐ་སྙད་དུ་ཡང་མི་སྲིད་པར་བཞེད་པའི་ཕྱིར་རོ། ད་ཡང་འདིར་དོགས་གཅོད་གནང་པ་ཡིན་ན། བདེན་འཛིན་དེ་གིས་བཞག་པ་ནི་རང་གི་ཐ་སྙད་དུ་ཡང་མི་སྲིད་པ་དང་། གཞི་གྲུབ་ནས་བདེན་འཛིན་གྱིས་མ་བཞག་པས་ཁྱབ་པ་དང་། གཞི་གྲུབ་ནས་བདེན་འཛིན་གྱིས་མ་བཞག་པས་ཁྱབ་པ་དང་། རེད་བ། དེ་དང་དེ་གིས་བཞག་པའི་དོན་ག་རེ་བཞག་ཟེར། ང་ཚོ་དབུ་མ་རང་རྒྱུད་པའི་ལུགས་ལ་བློ་ཡི་དབང་གིས་བཞག་པ་ཟེར་ཡོད་བ། ད་དེ་དང་གཅིག་པ་འགྲོ་གི་རེད་བ། བྱས་ན་བློ་དེ་དང་དེ་གིས་བཞག་པ་ཟེར། བཞག་པའི་དོན་དག་ག་རེ་རེད། བློ་དེ་དང་དེ་གིས་རྟོགས་སོང་ན་བློ་དེ་དང་དེ་གིས་བཞག་པས་ཨ་ཁྱབ་ཟེར། བློ་དེ་དང་དེ་གིས་བཞག་པ་ཟེར། བློ་དེ་དང་དེ་གིས་རྟོགས་པ། དེ་ཡིན་ན་བློ་དེ་དང་དེ་གིས་རྟོགས་སོང་ན་བློ་དེ་དང་དེ་གིས་བཞག་པ་དང་འཇོག་པས་ཨ་ཁྱབ་ཟེར། ཁྱབ་ལབ་ན། ཨ་ནི། ག་རེ། བདེན་འཛིན་ལ་བདེན་པར་གྲུབ་པའི་སྣང་བ་ཆོས་ཅན་ཟེར་གི་རེད་བ། བདེན་འཛིན་ལ་བདེན་པར་གྲུབ་པའི་སྣང་བ་ཆོས་ཅན། བདེན་འཛིན་གྱིས་བཞག་དང་། བདེན་འཛིན་གྱིས་རྟོགས་པའི་ཕྱིར། རེད་བ། བདེན་འཛིན་གྱིས་རྟོགས་པ་ན་བདེན་འཛིན་དེ་ཆོས་ཤེས་པ་ཡིན་པའི་ཕྱིར། ཁྱབ་པ་ཡོད་ན་ཤེས་པ་ཡོད་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པའི་ཕྱིར། བྱས་ན་བདེན་འཛིན་དེ་རང་གི་བདེན་པར་གྲུབ་པའི་སྣང་བ་ལ་ཡང་བདེན་པར་གྲུབ་པའི་སྣང་བ་ལ་ཚད་མ་ཡིན་པའི་ཕྱིར། བདེན་པར་གྲུབ་པའི་སྣང་བ་ཆོས་ཅན། བདེན་འཛིན་གྱིས་བཞག་དང་། དེ་ལ་ཚད་མ་ཡིན་པའི་ཕྱིར། དེ་ལ་ཚད་མ་ཡིན་དེས་བཞག་པས་མ་ཁྱབ་པ་དང་། མ་ཁྱབ་ན་བུམ་པ་ཆོས་ཅན། བུམ་འཛིན་མིག་ཤེས་ཀྱིས་མ་བཞག་པ་དང་། བུམ་འཛིན་ཚད་མ་གིས་མ་བཞག་པར་ཐལ། བཞག་སྟེ། འོ་དེ་འདྲ་དོགས་གཅོད་གནང་གི་འདུག་བ། བྱས་ཙང་སྤྱིར་བཏང་བཞག་པ་ཚད་མ་དེ་དང་དེ་གི་རྙེད་པ་རྙེད་དོན་དེ་ལ་སྐོར་གོ་གི་རེད་གོ་གི་མ་རེད། ཤེས་པ་དེ་དང་དེ་གི་བློ་དང་དེ་གི་རྙེད་དོན་ཡོད་ན་བློ་དེ་དང་དེ་གི་བཞག་པས་ཨེ་ཁྱབ། བྱས་ཙང་རྙེད་དོན་གྱི་དོན་ག་རེ་རེད་ཁ་སང་ང་དོགས་གཅོད་བྱས་པ་ར། རྙེད་ཅེས་པ་ནི་གྲུབ་པ་ལ་བྱའོ་ཟེར་རྒྱུ་བ། བྱས་ཙང་ང་ཚོ་འདི་སྒང་ལ་ཕར་འཕྲོས་ནས་ལེགས་བཤད་སྙིང་པོ་ཁ་ཐོག་ལ་ཡང་མ་འཁྲུལ་ཞེས་པའི་རྙེད་དོན། འཁྲུལ་ཞེས་པའི་རྙེད་དོན་གྱི་དོན་དག་ག་རེ་རེད། བྱས་ཙང་ཤེས་པ་དེ་དང་དེ་གི་རྙེད་དོན་གྱི་དོན་ག་རེ་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཟེར་བ། བྱས་ན་རྙེད་དོན་གྱི་དོན་ག་རེ་བཞག་མ་འཁྲུལ་བའི་ཤེས་པའི་གི་རྙེད་དོན་ཟེར་དུས་མ་འཁྲུལ་བའི་ཤེས་པ་གིས་རྟོགས་ན་མ་འཁྲུལ་ཤེས་པའི་རྙེད་དོན་ཡིན་པ་ཆགས་ཀྱི་མི་འདུག་ཆགས་ཀྱི་རེད་ཆགས་ཀྱི་མ་རེད། དང་པོ་དེ་དོགས་གཅོད་གནང་དགོས་འདུག་མ་འཁྲུལ་བའི་ཤེས་པ་གིས་རྟོགས་ན་མ་འཁྲུལ་ཤེས་པའི་རྙེད་དོན་ཡིན་པ་ཨེ་ཁྱབ། ལེགས་བཤད་སྙིང་པོ་དེ་བཏང་བར་སྟོང་ཉིད་ཆོས་ཅན། འཁྲུལ་བའི་ཤེས་པའི་ཀུན་རྫོབ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པའི་ཕྱིར། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པར་ཐལ། རིགས་ཤེས་རྗེས་དཔག་གི་རྙེད་དོན་ཡིན་པའི་ཕྱིར་ལབ་རེད་བ། ཁྱབ་པ་ཡོད་ད་རིགས་ཤེས་རྗེས་དཔག་དེ། འཁྲུལ་བ་གང་ཞིག་དེ་ཡི་རྙེད་དོན་ཡིན་པའི་ཕྱིར་ཁྱབ་པ་མ་བྱུང་ཟེར་ཡོད། རིགས་ཤེས་རྗེས་དཔག་འཁྲུལ་ཤེས་ཡིན་ན་ཡང་ཆོས་ཀྱི་རྙེད་དོན་དེ་ལ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། ཆོས་འཁྲུལ་ཤེས་ཡིན་ན་ཆོས་རྙེད་དོན་འཁྲུལ་ཤེས་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད་ལབ་ཀྱི་འདུག་ད་དེ་དང་ཤེས་པ་ཞིག་དེ་རྙེད་དོན་གྱི་དོན་ག་རེ་བྱ་ཟེར། དེ་གི་རྙེད་པ་ཙམ་ལ་རྙེད་དོན་ལབ་ཀྱི་རེད། ཡང་དེ་གི་ག་རེ་ཟེར་དགོས་རེད། རྙེད་དོན་ཟེར་དུས་གྲུབ་པ་ཟེར་དུས་གཞལ་བྱ་གི་གཙོ་བོ་ཅིག་ལ་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་ཡ་ད་དེ་མ་ཀློག་བཞག་འགྲིག་གི་འདུག་དེས་ན་ཀུན་རྫོབ་ཀྱི་བདེན་པ་ཞེས་པའི་ཟུར་གྱི་བདེན་པ་གང་གི་ངོར་འཇུག་ད་ང་ཚོ་ད་གིན་ལབ་པ་ནི་ཀུན་རྫོབ་ཀྱི་བདེན་པ་ཞེས་པའི་ཀུན་རྫོབ་ཀྱི་སྒྲ་བཤད་དུ་འགྲོ་ཚར་སོང་བ། ད་བདེན་པ་ཟེར་གྱི་བདེན་པ་དེ་ལབ་ཀྱི་འདུག་ད་བདེན་པ་ཟེར་དུས་ཀུན་རྫོབ་པ་བདེན་འཛིན་ངོ་ལ་བདེན་པ་དེ་ལ་བདེན་པ་ཟེར། ཡང་མིན་ན་ཐ་སྙད་དུ་ཐ་སྙད་པའི་ཡུལ་ལ་བདེན་པ་དེ་ལ་བདེན་པ་ཟེར། བདེན་པ་དེ་ལ་གཉིས་ཡོང་གི་ཡོད་བ། དེས་ན་ཀུན་རྫོབ་ཀྱི་བདེན་པ་ཞེས་པའི་ཟུར་གྱི་བདེན་པ་གང་གི་ངོར་འཇུག་པའི་ཀུན་རྫོབ་དང་། བུམ་སོགས་ཀུན་རྫོབ་ཏུ་ཡོད་པར་འཇུག་པའི་ཀུན་རྫོབ་རྣམས་མིང་མཚུངས་པས། དོན་ཡང་གཅིག་ཏུ་འཁྲུལ་བ་མང་དུ་ཞིག་སྣང་བས་ལེགས་པར་ཤེས་པར་བྱའོ་ཞེ་ན། དེ་ཡང་གལ་ཆེན་པོ་རེད་དོ། ཞེ་ན། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་པ་གང་གི་ངོར་བདེན་ཡག་གི་ཀུན་རྫོབ་བདེན་པ་ཟེར་འགྲོ་སྟངས་གཅིག་བྱས། ཀ་བ་བུམ་པ་ལ་སོགས་པ་དེ་ཚོའི་གྲས་དེ་ཀུན་རྫོབ་ཏུ་ཡོད་ཟེར་ཡག་གི་ཐ་སྙད་དུ་ཡོད། ད་ང་ཚོ་ཐ་སྙད་བདེན་པ་ཟེར་གྱི་རེད་བ། དེ་བདེན་པ་གི་ཐ་སྙད་པ་དེ་འགྲོ་སྟངས་ནི་ལོགས་ཀ་རེད་དེ་ཡོད་རེད་བ། བྱས་ཙང་དེ་གཉིས་ཡང་ཁྱད་པར་འབྱེད་དགོས་རེད་གསུངས་ཡོང་གི་འདུག་འོ་ན་བུམ་སོགས་འདི་རྣམས་སངས་མ་རྒྱས་པའི་གང་ཟག་ཐམས་ཅད་ཀྱི་ཀུན་རྫོབ་ཀྱི་ངོར་བདེན་པ་ཡིན་ནམ། གང་ཟག་འགའ་ཞིག་གི་ཀུན་རྫོབ་ཀྱི་ངོར་མི་བདེན་པ་ཡང་ཡོད་ཅེ་ན། ད་དེ་གའི་གང་ཟག་གསུམ་པོ་གང་ལ་སྦྱར་ཚར་བ། ཀུན་རྫོབ་ཀྱི་བདེན་པ་བརྗོད་པའི་གཟུགས་སྒྲ་སོགས་དེ་ཡང་། ཉན་རང་དང་། བྱང་སེམས་ཉོན་མོངས་ཅན་གྱི་མ་རིག་པ་སྤངས་པ་དང་། འདུས་བྱས་གཟུགས་བརྙན་སོགས་དང་འདྲ་བར་གཟིགས་པ་རྣམས་ལ་ནི་བཅོས་མིན་རང་བཞིན་གྱི་བདེན་པ་ནི་མ་ཡིན་ཏེ། བདེན་པ་མངོན་པར་རློམ་པ་མེད་པའི་ཕྱིར་རོ། ད་ནི་འཇུག་པ་རང་འགྲེལ་གྱི་ཚིག་རེད་བ། ཞེ་ན་དེ་ཡང་། ཉན་རང་དང་། བྱང་སེམས་ཉོན་མོངས་ཅན་གྱི་མ་རིག་པ་སྤངས་པར་ཁྱད་ཆོས་གཅིག་བྱས། འདུས་བྱས་གཟུགས་བརྙན་ལ་སོགས་པ་དང་འདྲ་བར་གཟིགས་པ་རྣམས་ལ་ནི་ཁྱད་ཆོས་གཉིས་བཞག་དགོས་ཀྱི་འདུག་བ། བྱས་ན་ཀུན་རྫོབ་པ་གང་གི་ངོར་བདེན་པ་མི་འཇུག་ས་ཡི་གང་ཟག་དེ་ལ་ཡང་གང་ཟག་གསུམ་ཡོད་རེད། གང་ཟག་ཚང་མ་ལ་སོ་སོ་སེམས་ཅན་ཡིན་ན་སངས་མ་རྒྱས་པའི་སེམས་ཅན་ཡིན་ན་ཁྱོད་ངོ་ལ་ཀུན་རྫོབ་བདེན་པ་བྱས་པའི་ཀུན་རྫོབ་བདེན་པ་འཇུག་པའི་ཁྱབ་པ་ཡོད་མ་རེད། ག་རེ་བྱ་ཟེར་དུས། ཉན་ཐོས་དགྲ་བཅོམ་པ་དང་། རང་རྒྱལ་དགྲ་བཅོམ་པ་དང་། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ། ཁོང་ཚོ་ལ་བཞག་གི་རེད། བྱས་ཙང་ཁོང་ཚོ་ལ་ཡང་ཀུན་རྫོབ་བདེན་པ་བྱས་པའི་བདེན་པ་འཇུག་ཡ་མེད། ག་རེ་རེད་ཟེར་དུས། བྱས་ཙང་ཉོན་མོངས་ཅན་གྱི་མ་རིག་པ་སྤངས་ཚར་རེད། ཆོས་ཀྱི་བདག་འཛིན་སྤངས་ཚར་རེད། ད་ག་ནང་བཞིན་གྱི་འདུས་བྱས་གཟུགས་བརྙན་ལ་སོགས་པ་དེ་ཚོ་འདྲ་བར་གཟིགས་པ་ཟེར་སྣང་སྟོང་སྒྱུ་མ་ལྟ་བུ་སྟོང་ཉིད་མངོན་སུམ་གྱིས་རྟོགས་པ་རེད་བ། འོ་དེ་ཁྱད་ཆོས་གཉིས་ཚང་ཡོད་ཐོག་ནས་བཤད་ཡོང་གི་འདུག་བ། དེ་ཚོའི་ངོ་ལ་ཡང་བཅོས་མིན་རང་བཞིན་ཡིན་གྱི་བདེན་པ་ནི་མ་ཡིན་ཏེ། བདེན་པར་མངོན་པར་རློམ་པ་མེད་པའི་ཕྱིར་རོ། བདེན་ཞེན་སྤངས་ཚར། བདེན་ཞེན་ཡོད་མ་རེད། བདེན་འཛིན་སྤངས་ཚར་བ། ཞེས་གསུངས་པའི་དོན་བཤད་ན། ད་དེ་ཡི་འཇུག་པ་རང་འགྲེལ་གྱི་མ་དོན་དག་བཤད་ཡོང་དུས། གང་གི་ངོར་མི་བདེན་པའི་གང་ཟག་ནི་གསུམ་སྟེ། ཞེ་ན་ཉན་རང་དང་བྱང་སེམས་སོ། དེ་ཡང་ཉན་རང་དང་བྱང་སེམས་གང་ཡིན་ལ་མི་བྱེད་པའི་ཕྱིར་ན། ཉན་རང་དང་བྱང་སེམས་སོ། ད་ནི་ང་ཚོ་འཇུག་པ་རང་འགྲེལ་ནང་ལ་ཡང་ཉན་རང་དང་བྱང་སེམས་ལབ་འདུག་བ། བྱས་ན་ཉན་རང་དང་བྱང་སེམས་ལབ་མ་རེད། ཉན་རང་འཕགས་པ། ཉན་རང་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། བྱང་ཆུབ་སེམས་དཔའ་དག་ས་བ་ལབ་པའི་འདུག་བ། དེ་ལ་ཡང་ད་ག་རེ་དགོས་རེད། ཁྱད་ཆོས་གཉིས་དགོས་རེད། ཁྱད་ཆོས་གཉིས་ག་རེ་དགོས་རེད་ཟེར་ན་ད་འདི་རེད། ཉན་རང་བྱང་སེམས་གང་ཡིན་ལ་མི་བྱེད་པའི་ཁྱད་པར་མེད་པ། ཁྱད་པར་ག་རེ་མེད་པ་རེད་ཟེར་ན། འདུ་བྱེད་ཐམས་ཅད་གཟུགས་བརྙན་བཞིན་དུ་རང་བཞིན་གྱིས་གྲུབ་པས་སྟོང་པ། རང་བཞིན་གྱིས་གྲུབ་པའི། རང་བཞིན་གྱིས་གྲུབ་ག་ཟེར། རང་བཞིན་གྱིས་གྲུབ། རང་བཞིན་གྱིས་སྟོང་པར་ཡང་དེར་སྣང་བའི་མངོན་སུམ་གྱིས་རྟོགས་པ་ནི་ཁྱད་པར་གཅིག་གོ། འོ་འདུག་དེའི་ས་ནས་བྱང་སེམས་ས་བདུན་པ་མན་ཆད་ལ་ཁོ་སྟོང་ཉིད་མངོན་སུམ་གྱིས་རྟོགས་པ་ཡོད་རེད། ཁོ་དེ་བདེན་པ་ལ་འཇུག་གི་རེད་བ། ས་བདུན་པ་མན་ཆད་ལ་ཁོ་བདེན་འཛིན་ཡོད་ཨ་ཡི་གསུངས་ན་དེའི་མགོ་ལ་བདེན་པ་འཇུག་ཡ་ཡོད་རེད་བ། ཡིན་ནའི་ད་ཁྱད་པར་གཉིས་པ་ག་རེ་ཟེར་ན། ཉན་རང་འཕགས་པ་སློབ་པ་རྣམས་ལ་ཡང་ཡོད་པས་དེ་སྐྱེས་པ་བཞིན་དུ་གང་ཟག་གསུམ་པོ་ལ་མ་རིག་པ་སྤངས་པ་ཞེས་གསུངས་པས་གསུངས་ཀྱི་འདུག་བྱས་ན་མ་རིག་པ་སྤངས་པ་ཟེར། བྱས་ཙང་མ་རིག་པ་སྤངས་པས་དག་ས་ཡི་བྱང་སེམས་དང་ཉན་རང་དགྲ་བཅོམ་པ་གཉིས་ལ་བཞག་སྟེ་དེ་གསུམ་གྱི་ངོར་མི་བདེན་པའོ། འོ་ན་འདུག་བྱས་ཙང་འདི་ལ་ཡང་ང་ཚོས་གང་ཟག་གསུམ་པོ་དེ་གི་མ་རིག་པ་སྤངས་པ་གསུང་གི་འདུག་བ། བྱས་ཙང་མ་རིག་པ་སྤངས་པ་གསུང་ཡོང་དུས་ག་ལ་ཡང་ད་ལྟ་ང་ཚོས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ མ་རིག་པ་ཡིན་ཟེར་ན་འགྲིག་གི་མི་འདུག་བྱས་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་ན། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་ཡིན་ན། ཨ་ནི་མ་རིག་པ་ལ་ག་ས་དག་ས་ཡེ་ཤེས་ཀྱིས་སྤངས་པས་ཁྱབ། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་སྤངས་པས་ཁྱབ་ཟེར་གྱི་འདུག་བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་མ་རིག་པ་ཡིན་ན་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་རྒྱུད་ལ་ཡོད་པར་ཐལ། རེད་བ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་པའི་ཕྱིར། དེ་དོགས་གཅོད་གནང་ཡོང་བ་བྱས་ན་དེ་འདྲ་ཡིན་སོང་ཙང་། དེ་གར་སྟག་འཚལ་ལོ་ཙཱ་རང་གིས་འགལ་བའི་འཁོར་ཆེན་18ཀྱི་ནང་ལོགས་ལ་ཡང་ཉོན་མོངས་ཅན་མིན་མ་རིག་ཡོད་པ་དང་ཤེས་པ་གཅིག་པའི་ཤེས་སྒྲིབ་ཡོད་པ་འགལ། ཤེས་སྒྲིབ་མེད་པ་འགལ་ཟེར་དུས་འགལ་བ་བཏང་ཡང་ད་དེ་ལ་ལན་དེ་ལ་ཡིག་ཆ་མི་འདྲ་བ་མང་པོ་ཡོང་གི་འདུག་ད་དཔལ་ཆེན་བསོད་ནམས་གྲགས་པ་གིས་ག་རེ་གསུངས་པ་རེད་ཟེར་ན། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་རེད་ཟེར་ན། མ་རིག་ད་དེ་ཟེར་བ་ཡོང་གི་འདུག་མ་རིག་པ་མ་ཡིན་ཏེ། མ་རིག་པ་དེ་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་པ་ལ་སོགས་སྤངས་ཟིན་པ་ཡིན་ཟེར་བ་གསུངས་འདུག་དེ་གང་ཟག་གསུམ་པོ་དེ་མ་རིག་པ་སྤངས་པ་ཞེས་གསུངས་པས། དག་པ་ས་ཡི་བྱང་ཆུབ་སེམས་དཔའ་དང་ཉན་རང་དགྲ་བཅོམ་པ་གཉིས་ལ་བྱ་སྟེ་དེ་གསུམ་གྱི་ངོར་མི་བདེན་པའོ་གསུངས་པ་ནི། མ་རིག་པ་སྤངས་པ་ཡིན་ན་མ་རིག་པ་མེད་པར་ཐལ། བྱས་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་ཡིན་པར་ཐལ། མ་རིག་པ་ཡིན་ན་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྒྱུད་ལ་མེད་པས་ཁྱབ་ཡོད། ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་རྒྱུད་ལ་མེད་པས་ཁྱབ་ཡོད། ཁྱབ་པ་དེ་དེ་སྤངས་ཚར་བས་ཞེས་གསུངས་པས། འཇུག་པ་རང་འགྲེལ་དང་དགོངས་པ་རབ་གསལ། ཞེས་གསུངས་པས། བྱས་ན་དེ་ཡིན་སོང་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་ཡིན་པ་རྗེ་རིན་པོ་ཆེ་གིས་ཁ་གསལ་པོ་བྱས་ནས་གསུངས་ཡོང་བ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་དེ་མ་རིག་པ་མ་ཡིན། བྱས་ན་ཤེས་པ་གཅིག་པའི་ཤེས་སྒྲིབ་ཁས་ལེན་གྱི་མ་རེད་དེ་འགལ་བ་ཁས་ཡོད་མ་རེད་ཟེར་ནས་ལན་དེ་བརྒྱབ་པ་རེད། ད་པཎ་ཆེན་གྱིས་ད་ལན་དེ་བརྒྱབ་པ་ནི་ད་ལྟ་དགོངས་པ་རབ་གསལ་དང་འཇུག་པ་རང་འགྲེལ་དེ་ཡང་ཁོ་ཐོན་འགྲོ་གི་འདུག་བ། འདུག་སེ། གང་ཞིག་མི་བདེན་པ་ནི་དེ་ཡང་ཞེས་པ་ཕྱི་ནང་གི་ཆོས་རྣམས་སོ། མི་བདེན་པའི་རྒྱུ་མཚན་ནི་བདེན་པར་རློམ་པ་སྟེ་བདེན་ཞེན་མེད་པའི་ཕྱིར་ཏེ། ད་གང་ཟག་གསུམ་པོ་དེའི་ངོ་ལ་ཟེར་གྱི་ཡོད་རེད་དོ། བདེན་འཛིན་གྱི་མ་རིག་པ་ཟད་པའི་ཕྱིར་རོ་ཞེ་ན། དེ་བདེན་ཞེན་མེད་དེ་སྤངས་ཚར་བས་ལ་ཡོང་གི་འདུག་དེས་ན་ཕྱི་ནང་གི་ཆོས་རྣམས་གང་ཟག་གསུམ་པོ་དེའི་ཀུན་རྫོབ་ཀྱི་ངོར་བདེན་པར་མ་གྲུབ་པར་གྲུབ་པ་ཡིན་ནོ་ཞེ་ན། གང་ཟག་གསུམ་པོ་དེའི་ངོ་ལ་ཀུན་རྫོབ་བདེན་པར་ཞེན་པའི་ཀུན་རྫོབ་དེ་ཁོ་མེད་པ་ཡིན་ཙང་སྤངས་ཚར་ཡིན། དེའི་ངོ་ལ་བདེན་པར་འགྱུར་ཡ་ཡོད་མ་རེད་ཟེར་གྱི་རེད་མ། ཡང་གང་ཟག་གསུམ་པོ་དེའི་ངོ་ལ་ཀུན་རྫོབ་བདེན་པ་མ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། ཀུན་རྫོབ་བདེན་པ་མ་ཡིན་པ་དེའི་ངོ་ལ་ཀུན་རྫོབ་བདེན་པ་ཞེན་པའི་བདེན་པ་འཇོག་རྒྱུ་མེད་པས་ཟེར་ན་ཁྱབ་པ་མ་བྱུང་། དེ་གཉིས་ཁྱབ་པ་ཤེས་དགོས་རེད། དེ་ལྟར་འགྲེལ་པ་དེ་རྣམས་ཀྱི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་ཡིད་མ་གྲུབ་པར། བདེན་པ་མིན་ཞེས་སྒྲུབ་པ་ལ་ཀུན་རྫོབ་ཀྱི་བདེན་པ་མིན་པར་སྒྲུབ་པར་འཛིན་པ་ནི་ཧ་ཅང་ཡང་བློ་རྩིང་བར་བློ་ཡི་འཇུག་པ་རྩིང་བས་ཞེས་སློབ་དཔོན་གྱི་དགོངས་པ་རང་གི་བློ་ཡི་དྲི་མས་སྦགས་ནས་འཆད་པའི་ལུགས་ངན་པའོ་གསུངས་འདུག་བྱས་ན་དེ་གཉིས་ཁྱད་པར་འབྱེད་དགོས་རེད། འོ་འདུག་སེ། སྤྱིར་བཏང་ཀུན་རྫོབ་བདེན་པ་མ་ཡིན་ཟེར་གྱི་ཡོད་མ་རེད། གང་ཟག་གསུམ་པོ་དེའི་ངོ་ལ་ཀུན་རྫོབ་བདེན་པ་རེད། ཡིན་ན་བདེན་ཡག་གི་ཀུན་རྫོབ་ངོ་ལ་བདེན་ཟེར་ཡག་གི་ད་ལྟ་ང་ཚོ་དེ་བདེན་པ་འཇོག་ས་གང་ཡང་ཡོད་མ་རེད། གང་ཟེར་ན་བདེན་ཞེན་གྱི་བློ་ཀུན་རྫོབ་པ་སྤངས་ཚར་རོ། བྱས་ན་བདེན་ཞེན་སྤངས་ཚར་རོ། བྱས་ན་འོ་ད་འདུག་སེ། དེ་ལྟར་སྒྲུབ་པ་ཡང་གང་ཟག་དེའི་གསུང་ལ་མིན་གྱི། དེའི་གསུང་གི་ངོར་བདེན་པ་མེད་པའི་གང་ཟག་གཞན་བདག་ཅག་རྟག་པ་ལ་སྒྲུབ་པ་ཡིན་ནོ་ཞེ་ན་འོ་ད་འདུག་སེ། གང་ཟག་དེའི་གསུང་མིན་པའི་འོག་མ་རྣམས་ལ་ལྷན་སྐྱེས་ཀྱི་བདེན་འཛིན་ཡོད་པས། ད་བྱས་ཙང་ས་བདུན་པ་མན་ཆད་ལ་ཡང་ལྷན་སྐྱེས་ཀྱི་བདེན་འཛིན་ཡོད་ཡིན་སོང་དེའི་ངོ་ལ་བདེན་པ་འཇོག་ཡ་ཡོད་རེད། འོ་འདུག་སེ་བྱས་ནས་ལབ་དགོས། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ངོར་གང་ཡང་བདེན་པ་མ་གྲུབ་པར་སྒྲུབ་མི་ནུས་སོ་ཞེས་འོ་ན་འདུག་སེ། ཧང་ཞེས་པ་དེ་དག་མེད་པ་དེ་དག་གི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་གྲུབ་ན་ད་དེ་གི་འདུག་བ། འདི་ཀུན་རྫོབ་བདེན་པ་མ་ཡིན་པར་གྲུབ་པ་ཡིན་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ངོ་ལ་བུམ་པ་ཆོས་ཅན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། དེའི་ངོ་ལ་ཀུན་རྫོབ་བདེན་པ་ཞེན་པའི་བདེན་པ་འཇོག་རྒྱུ་མེད་པས་རྟགས་བཀོད་པ་ཡིན་ན་ཁྱབ་པ་ཡོད་མ་རེད་ཟེར་ན། དེ་གྲུབ་པ་ཡིན་ན་ཤིན་ཏུ་ནས་མ་འབྲེལ་བའི་སྒྲུབ་བྱེད་དུ་འགྱུར་ཏེ་ཟེར་ན། བློ་དེ་ཡི་ངོར་གཞི་དེ་ཀུན་རྫོབ་ཀྱི་བདེན་པར་གྲུབ་པ་ལ་གཞི་དེ་རྫུན་པར་འགྲོ་དགོས་པས་དེ་ལ་བདེན་ཞེན་མེད་པའི་རྒྱུ་མཚན་དུ་འགོད་པ་ནི་བཞད་གད་ཀྱི་གནས་སོ་ཟེར་བ་ན་དེ། བློ་དེའི་ངོ་ལ་ཡང་གཞི་དེ་ཀུན་རྫོབ་བདེན་པ་ཡིན་པར་གྲུབ་པ་ལ། ཅེ་ན། བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པར་གྲུབ་པ་ལ་ཡང་། བུམ་པ་དེ་རྫུན་པར་འགྲོ་དགོས་རེད་ཅེ་ན། རྫུན་པར་འགྲོ་དགོས་པ་ཡིན་སོང་ན་དེ་ལ་ཡང་བདེན་ཞེན་མེད་པའི་རྒྱུ་མཚན་དེ་རྫུན་པར་མ་ཡིན་པ་དང་བདེན་ཞེན་མེད་པའི་རྟགས་བཀོད་པ་ཡིན་ན་དགའ་མོ་ཤོད་ཡ་སྐད་ཆ་རེད་གསུང་གི་རོ། ང་འདྲ་འདུག་ཅེས་ག་སོ་འགྲོ་དགོས་པས་དེ་ལ་བདེན་ཞེན་མེད་པའི་རྒྱུ་མཚན་དུ་འགོད་པ་ནི་བཞད་གད་ཀྱི་གནས་སོ། བློ་དེ་ཡི་ངོར་གཞི་དེ་ཀུན་རྫོབ་བདེན་པར་གྲུབ་པ་ལ་གཞི་དེ་རྫུན་པར་འགྲོ་དགོས་པའི་རྒྱུ་མཚན་ནི་ད་དེ་རེད། བུམ་སོགས་ལ་ཀུན་རྫོབ་བདེན་པ་ཞེན་པའི་ཚིག་རྫོགས་ཀྱི་བདེན་པ་འཇུག་པ་ན། བློ་དང་དོན་གཉིས་ཀྱི་ནང་ཅི་ད་གིན་ང་ཚོས་ཀུན་རྫོབ་བདེན་པ་ཞེན་པའི་བདེན་པ་དེ་ལ་ཡང་། བདེན་འཛིན་པ་ཀུན་རྫོབ་ངོ་ལ་བདེན་པ་ཟེར་བའི་འགྲེལ་བཤད་ཡོད་སྟངས་གཅིག་བྱས། ཐ་སྙད་པའི་ཡུལ་དུ་བདེན་པ་དང་བདེན་པ་ཟེར་བའི་གཉིས་འགྲེལ་བཤད་རྒྱག་ཡོད། འོ་ན་དེ་བློ་དང་དོན་གཉིས་ལས། དོན་ལ་བདེན་པར་མི་འཇུག་པར། བདེན་འཛིན་ཀུན་རྫོབ་པའི་ངོ་བོ་ཉིད་དུ་བདེན་པར་བཞག་དགོས་པར་མཐོང་བ་ན། ཁྱད་པར་དེ་མ་བྱས་ན་བདེན་པར་མི་འགྲུབ་ཅིང་། རྫུན་པ། རྫུན་ག་ཟེར་རྫུན་པར་ཡིན། རྫུན་པ་ཡིན་པར་མཐོང་དགོས་པའི་གནད་ཅིག་ཡིན་ནོ་གསུངས་པ་འདུག་ད་འདི་སྐབས་ཐོག་ལ་ང་ཚོ་ཀུན་རྫོབ་བདེན་པ་ཟེར་ཡ་གི་ད་དེའི་སྐོར་ལ་འོ་ད་དོགས་གཅོད་དང་བཅས་པ་དེ་འདྲ་ཅིག་རེད་ཤག